སློབ་ཚན་14་པ། གྲོ་སོ་ཕྱེ་མར། གྲོ་སོ་ཕྱེ་མར་ནི་བོད་རིགས་ཀྱི་ལོ་གསར་གྱིས་མཚོན་པའི་བཀྲ་ཤིས་པའི་རྟེན་འབྲེལ་གྱི་བྱ་བ་ཐམས་ཅད་ལ་སྤྱོད་པའི་ཆོ་ག་མེད་དུ་མི་རུང་བ་ཞིག་ཡིན། དཔེར་ན། ཁྲུས་གསོལ་དང་ཁང་སྟོན། གཉེན་སྒྲིག་སྐྱེས་སྐར་སོགས་ལ་གྲོ་སོ་ཕྱེ་མར་བསྒྲིགས་ནས་ཁ་དྲོ་བཀྲ་ཤིས་མཚོན་པར་བྱེད་ཀྱིན་ཡོད། ངག་རྒྱུན་ལྟར་ན། གྲོ་སོ་ཕྱེ་མར་ནི་བོན་གྱི་ལྷ་གསོལ་དང་ཕྱྭ་གཡང་འགུགས་པ་སོགས་ལ་སྤྱོད་པའི་ཆོ་ག་ཞིག་ཡིན་པར་བཤད་པས། གནའ་ནས་དར་ཡོད་པར་མངོན། གནའ་སྔ་མོར་ད་ལྟའི་འདི་འདྲའི་རྒྱས་སྤྲོས་ཡོད་མི་སྲིད་ཅིང་། ད་ལྟ་ཞིང་འབྲོག་ཁུལ་དུ་སྡེར་མའི་ནང་དུ་དཀར་གསུམ་མངར་གསུམ་བཏབ་པའི་ཕྱེའི་སྟེང་དུ་མར་ལེབ་མོ་ཙམ་འཛུགས་སྲོལ་ཡོད་པ་ལྟ་བུ་མིན་ནམ་སྙམ། གནའ་སྔ་མོར་མི་རྣམས་ཀྱིས་ལོ་གསར་དང་དགའ་སྟོན་རྟེན་འབྲེལ་ཞུ་བའི་བྱ་བར་གྲོ་ནས་ཀྱི་སྙེ་མ་ཆེན་པོ་འབུལ་སྲོལ་ཡོད་ཅིང་། དེའི་རྗེས་སུ་རིམ་གྱིས་འཕེལ་རྒྱས་སུ་སོང་ནས་འབོ་གཉིས་ཀྱི་ནང་དུ་གྲོ་དང་རྩམ་པ་བླུགས་ནས་ཁྱེར་བ་སྟེ། འབོ་གཅིག་གི་ནང་དུ་གྲོ་དང་གཅིག་གི་ནང་དུ་རྩམ་པས་བཀང་སྟེ། གྲོའི་སྟེང་ལ་ཚར་རྡོག་དང་རྩམ་པའི་སྟེང་ལ་མར་ལེབ་གསུམ་ནས་ལྔ་འཇོག་ཅིང་། སྔར་གྲོ་ནས་ཀྱི་སྙེ་མ་ཆེན་པོ་འབུལ་བ་དེ་འབོའི་ཐོག་ལ་བཙུགས་ཏེ། མི་གཉིས་ཀྱིས་རེ་རེས་བཏེགས་ནས་རྟེན་འབྲེལ་ཞུ་བའི་སྲོལ་དར་བ་དང་། དེ་ནས་རིམ་བཞིན་སྟབས་བདེ་བའི་ཆེད་དུ་འབོ་གཅིག་གི་ནང་ལ་བར་ཆོད་བརྒྱབ་སྟེ། ཡ་གཅིག་ལ་གྲོ་དང་ཡ་གཅིག་ལ་རྩམ་པ་བྱི་བོར་བཀང་སྟེ་མི་གཅིག་གིས་འཁྱེར་ཆོག་པར་བྱས་པ་དང་། འབོའི་ཕྱི་ངོས་ལ་ཚོན་རིས་འབྲི་བ་སྟེ། བཀྲ་ཤིས་རྟགས་བརྒྱད་དམ། བཀྲ་ཤིས་རྟགས་བརྒྱད་བུམ་གཟུགས་མའམ། སེང་གེ་གཉིས་ཀྱི་ནོར་གཞོང་བཏེགས་པའམ། ནོར་བུ་མེ་འབར་རམ། ནོར་བུ་དགའ་འཁྱིལ་སོགས་རྟེན་འབྲེལ་གྱི་ཚོན་རིས་གང་རུང་བྲིས་ཏེ་མཛེས་པར་བརྒྱན་པ་རེད། དེང་སང་འབོའི་ཐོག་གི་རི་མོ་ནི་བརྐོས་རིས་ཤས་ཆེ་ལ། བཀྲ་ཤིས་རྟགས་བརྒྱད་དང་ནོར་བུ་ཆ་བདུན་ལྟ་བུ་བརྐོ་དཀའ་བས་ན་བརྐོ་སླ་བའི་མེ་ཏོག་བརྐོས་པ་མང་ངོ་། འབོའི་ནང་དུ་གཡས་སུ་གྲོ་ཡི་ཕྱུར་ཁང་དང་། གཡོན་དུ་ཕྱེ་མ་ཕྱུར་ཁང་སུ་བླུགས་པའི་སྟེང་དུ་ཤིང་གི་བྱང་བུར་མར་ཚོན་གྱིས་བརྒྱན་པ་འཛུགས་པ་དང་། བྱང་བུའི་ཐོག་གི་མར་རིས་ལ་ཡང་མེ་ཏོག་དང་ཉི་ཟླ་མེ་རིས་སོགས་ཀྱིས་བརྒྱན་པ་དབུས་སུ་བཙུགས་པ་དང་། མཐའ་སྐོར་དུ་གྲོའི་སྙེ་མ་ཚོན་གྱིས་བརྒྱན་པ་དང་། ལོ་གསར་མེ་ཏོག་འཛུགས་པ་རེད། གྲོ་སོ་ཕྱེ་མར་འབུལ་དུས་འདེགས་པ་པོའི་ལག་པ་གཡས་སུ་འབོ་གྲོ་ཡི་ཕྱུར་ཁང་དང་གཡོན་དུ་རྩམ་པ་ཕྱུར་ཁང་འཁེལ་བར་བྱས་ཏེ་འདེགས་པ་དང་། གྲོ་སོ་ཕྱེ་མར་གྱི་ཐོག་ལ་སོག་མ་ཅན་གྱི་གྲོའི་སྙེ་མ་འཛུགས་པའི་རྐྱེན་གྱིས་མིང་ལ་ཡང་གྲོ་སོ་ཕྱེ་མར་ཟེར་བ་དང་། རིམ་གྱིས་འགྱུར་ནས་གྲོ་སོ་ཕྱེ་མར་ཟེར་བ་རེད། འབོའི་ནང་ལ་གྲོ་ཡི་བདུག་པ་དང་སྙེ་མ་ལ་གྲོའི་སྙེ་མ་སྤྱོད་པ་ནི་ཁ་དྲོ་ཟེར་བའི་གྲོ་དང་གྲོ་གཉིས་སྒྲ་འདྲ་བའི་རྟེན་འབྲེལ་གྱི་གྲོ་སྤྱོད་པ་རེད། གྲོ་སོ་ཕྱེ་མར་འདི་ལོ་གསར་དང་། བཀྲ་ཤིས་རྟེན་འབྲེལ་གྱི་དགའ་སྟོན་གང་ཡིན་རུང་ཚང་མར་དགོས་ཤིང་། ལོ་གསར་ལ་མཚོན་ན། ལོ་གསར་བའི་ནང་ལ་ཕྱུགས་ལ་གོད་ཁ་མེད་པ་དང་མི་ལ་ན་ཚ་མེད་པར་བདེ་ཞིང་སྐྱིད་པའི་སྨོན་འདུན་ཞུ་བའི་ཆེད་དུ་འབུལ་བ་ཡིན་ལ། གྲོ་སོ་ཕྱེ་མར་དང་ཆང་ཕུད་འབུལ་དུས་ལོ་གསར་ཡིན་ན། འབུལ་མིས་བཀྲ་ཤིས་བདེ་ལེགས་ཞེས་ཁ་གཡང་བོས་ནས་འབུལ་བ་དང་། ལེན་མིས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་གོང་ནས་གོང་དུ་འཕེལ་བར་ཤོག་ཅེས་ཟེར་བ་དང་། ལོ་གསར་མིན་པའི་རྟེན་འབྲེལ་བྱེད་དུས་གྲོ་སོ་ཕྱེ་མར་འབུལ་ལེན་གཉིས་ཀས་བཀྲ་ཤིས་བདེ་ལེགས་ཞེས་ཟེར་བ་ལས་དེ་མིན་ཟེར་སྲོལ་མེད། བོད་རིགས་ཀྱི་ས་ཁུལ་དུ་ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་བྱེད་སྒོ་གཙོ་བོར་འཛིན་པ་དང་། དེ་ཡང་ཞིང་པའི་ཐོན་འབབ་གཙོ་བོ་འབྲུ་རིགས་ཡིན་པ་དང་། བོད་ཀྱི་ཟས་རིགས་ཀྱི་གཙོ་བོ་རྩམ་པ་ཡིན། འབྲོག་པའི་ཐོན་འབབ་གཙོ་བོ་དཀར་ཆུ་ཡིན་པ་དང་། དེའི་སྙིང་བོ་མར་ཡིན་པས་ཞིང་འབྲོག་གི་ཐོན་རྫས་གཙོ་བོ་རྩམ་པ་དང་མར་ཡིན། བོད་རིགས་ལ་མཚོན་ན་དེ་གཉིས་ནི་མེད་དུ་མི་རུང་བའི་ཟས་རིགས་ཡིན་པའི་རྐྱེན་གྱིས་རྟེན་འབྲེལ་གྱི་ཐོག་མར་ཁ་ལ་ཕྱེ་མར་ཟ་བ་དང་། ནས་བསྙལ་བའི་ཆང་ཕུད་གཏོར་བ་ནི་རིང་མོ་ཉིད་ནས་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གོམས་སྲོལ་དུ་གྱུར་ཡོད་པ་ལགས་སོ། ཆ་ཞབས་ཀྱུ་ཆུ་ན་བཞག་ཆུན། པ་ན་རོ་པོ། ཆུན་པོ། འབ་ན་རོ་འབོ། འབོ། བ་ར་བཞག་བར། ཆ་ན་རོ་ཆོ་ད་བཞག་ཆོད། བར་ཆོད། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ར་བཞག་བྱུར། བ་ཞབས་ཀྱུ་བུ། བྱུར་བུ། ཀ་ན་རོ་ཀོ་ད་བཞག་བཀོད། ཁ། བཀོད་ཁ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། བྱེ་མ། ཁ། ད་ར་བཏགས་དྲ་ན་རོ་དྲོ། ཁ་དྲོ། བ་ཡ་བཏགས་བྱ་ང་བཞག་བྱང་། བ་ཞབས་ཀྱུ་བུ། བྱང་བུ། ཁ། ག་ཡ་ང་བཞག་གཡང་། ཁ་གཡང་། བསམ་གཞིག་དང་སྦྱང་གཞི། གསུམ་པ། ཀློག་པ་དང་འབྲི་བ། གྲོ་སོ་ཕྱེ་མར། གྲོ་སོ་ཕྱེ་མར། དགའ་སྟོན་རྟེན་འབྲེལ། དགའ་སྟོན་རྟེན་འབྲེལ། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། ནོར་བུ་ཆ་བདུན། ནོར་བུ་ཆ་བདུན། ནོར་བུ་མེ་འབར། ནོར་བུ་མེ་འབར། ནོར་བུ་དགའ་འཁྱིལ། ནོར་བུ་དགའ་འཁྱིལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།